ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐེངས་19་པ་འཚོགས་ནས། མ་འོངས་པའི་ལོ་5་གི་རིང་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་དབུས་དམར་ཤོག་ཚོགས་པའི་འཐུས་མི་ལྷན་ཁང་གི་འཐུས་མི་མི་སྣ་བདུན་གཏན་འཁེལ་ཡོད་པ་རེད། རྒྱ་ནག་དབང་འཛིན་པ་མི་བདུན་གྱི་ཁོངས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་གཉིས་མ་གཏོགས་མི་ལྔ་ཡིན་ན་གསར་བ་རེད། དེའི་ཁོངས་སུ་ལོ་5་གི་རྗེས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་རྗེས་འཛིན་པ་སུ་ཡིན་པ་གསལ་བོ་མེད་པ་རེད་ལ། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཡིག་ནང་དུ་ཡང་ཞི་ཅིན་ཕིང་གི་དུས་རབས་གསར་བའི་ཀྲུང་གོ་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་ཞེས་པ་ཞིག་བཀོད་པ་སོགས་ད་ཞི་ཅིན་ཕིང་གི་དབང་ཤུགས་ཆེ་རུ་སོང་ཡོད་པ་སྲིད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག་ཞི་ཅིན་ཕིང་གི་དབང་ཤུགས་ཆེ་རུ་སོང་བ་དེས་རྒྱ་ནག་ནང་ལ་དགེ་སྐྱོན་གྱི་འགྱུར་བ་ག་རེ་འགྲོ་གི་རེད། རྒྱལ་སྤྱིའི་སྟེང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་བཏང་ནས་འཛམ་གླིང་གི་སྣེ་ཁྲིད་བྱེད་འདོད་ཡོད་པའི་ཞི་ཅིན་ཕིང་གི་རེ་བ་དེ་འགྲུབ་ཐུབ་ཀྱི་རེད་དམ། དེ་བཞིན་རྒྱ་ནག་གི་དབང་འཛིན་པ་མི་སྣ་བདུན་གྱི་ཁོངས་སུ་མི་གསར་བ་ལྔ་ཡོང་ཡོད་པ་དེ་སུ་དང་སུ་ཡིན་ནམ། རྒྱ་ནག་གི་འགོ་ཁྲིད་འདི་དག་ལ་བོད་དོན་སེལ་རྒྱུའི་གདེང་སྤོབས་ཡོད་དམ། ད་དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་གནད་དོན་འདི་དག་གི་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། ད་ག་ནང་བཞིན་གྱི་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་རྣམ་པ་གཉིས་ཀ་ཕེབས་ཡོད། རྣམ་པ་གཉིས་ཀ་དེ་རིང་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་ང་ཚོས་ཧ་གོ་བ་ནང་བཞིན་གྱི་ཕྱི་ཟླ་10་པའི་ཚེས་18་ནས་ཚེས་24་བར་དུ་ད་རྒྱ་ནག་གི་ཚོགས་ཆེན་ཚོགས་ཡོད་པ་རེད། ད་འདིའི་སྐོར་ལ་ཅིག་གསར་འགྱུར་བརྒྱུད་ལམ་སྒང་གནས་ཚུལ་མང་ང་སོང་ནི་རེད། འདིའི་སྐོར་ལ་ཅིག་དབྱེ་ཞིབ་བྱེད་ནི་ར་མང་ང་ཡོད་གི། ད་ད་ཐེངས་ཀྱི་ཚོགས་འདུ་འདི་ལ་རྒྱ་ནག་རྒྱལ་ཡོངས་ནས་འཐུས་མི་2280་ལྷག་ཟིག་འཛོམས་ཡོད་ནི་རེད། ཨ་ནི་ཅིག་སྟག་ལྷ་རྒྱལ། ད་རྒྱ་ནག་རྒྱལ་ཡོངས་མི་འཐུས་མི་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་འདི་ལ་མི་2200་ལྷག་ཅིག་གང་ནས་ཡོང་དགོས་པ་རེད། ཁོ་ཚོ་གྲུབ་སྟངས་དེ་ག་འདྲ་བྱས་ནི་རེད། རེད། དཔལ་ལྡན་རྒྱལ། ཁྱེད་རང་གསུངས་པ་ནང་བཞིན་ད་ད་རེས་ཀྱི་རྒྱ་ནག་གི་ཏང་གི་ཚོགས་ཆེན་19་པ་སྒང་ལ་ཨ་ནི་འཐུས་མི་ཁྱོན་བསྡོམས་པའི་2300་ཙམ་ཟིག་ཨ་ནི་སླེབས་འདུག་ཁོང་ཚོ་ཡོང་སྟངས་དེ་རྩ་བའི་ཆ་ནས་འདི་འདྲ་ཅིག་རེད། དང་པོ་དེ་ཁོང་ཚོ་གི་ད་དབུས་ཀྱི་ལས་ཁུངས་ཁག་ནས་ཡོང་གི་ཡོད་རེད། དེ་ནས་ད་དཔལ་འབྱོར་གྱི་སྡེ་ཚན་ཁག་ཁེ་ལས་ཁག་དེ་ནས་ད་ཞིང་ཆེན་རིམ་པ། ད་ང་ཚོ་ཞིང་ཆེན་རིམ་པ་ཞིང་ཆེན་22་ལྷག་ཡོད་རེད། དེ་ལས་ཡོང་གི་ཡོད་རེད། དེ་ནས་གྲོང་ཁྱེར་ལྷག་ཡོད་རེད། དེ་ནས་ཡོང་གི་ཡོད་རེད། འོ་དེ་ཚོ་ནང་གི་ད་གཙོ་བོ་དེ་འགོ་ཁྲིད་ཁག་གིས་གྲུབ་ཡོད་རེད། ཡིན་ནའི་ཡང་ཁོང་ཚོས་ཀྱི་གཞི་རིམ་གྱི་མི་ག་ཟེར་དགོས་རེད། ད་དཔེ་བཟང་ཅན་ཟེར་ཡ་དེ་འདྲ་གི་མི་ཁ་ཤས་ཅིག་ཡོང་བ་ལ་སོགས་དེ་ཡོང་སྟངས་དེ་འདྲ་ཅིག་རེད། མི་དེ་ཚོ་དེ་འདྲ་གི་གྲུབ་ཡོད་རེད། ཡང་ཁོང་ཚོས་ཐོག་མར་འདེམས་དུས་ནི་ས་གནས་ག་བ་ཡིན་ན་ར་ད་ཅིག་མང་གཙོ་གི་ལམ་འདྲ་བོ་འདི་འདྲ་ཅིག་འགྲོ་གི་འདུག་མི་གཅིག་གི་མཚམས་སྦྱོར་ཟེར་ན་འོས་སྦྱོར་བྱེད་དགོས་འདུག་འོས་སྦྱོར་བྱས་ཚར་ན་ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོས་འོས་འདེམས་ཐོག་མ་ཟེར་ན་སྔོན་འགྲོ་འོས་འདེམས་འདི་བྱེད་དགོས་འདུག་སྔོན་འགྲོ་འོས་འདེམས་འདི་བྱས་ཚར་ན་ད་གཞི་ནས་ཡང་འོས་འདེམས་དངོས་སུ་བྱས། ཨ་ནི་མི་ཐག་བཅད། དེ་ནས་ད་ཁོང་ཚོ་གི་ཚོགས་འདུ་འདྲ་ཚུགས་ནས་ཞིབ་འཇུག་འདྲ་བྱས་ནས་ཨ་ནི་དེ་ནས་ད་འཐུས་མི་འདི་ཡིན་ཟེར་གཏན་འཁེལ་ནས་དེ་འདྲའི་རིམ་བཞིན་ཡོང་གི་ཅིག་རེད་དེ། རེད་རེད། ད་རྒྱ་ནག་གུང་ཁྲན་ཏང་གི་ཅིག་འཐུས་མི་2300་ཙམ་འཛོམས་ནས། ད་དེའི་ནང་ནས་ཡང་ཁོ་རང་ཚོ་གི་ད་དབུས་དམར་ཤོག་ཨུ་ཡོན་ལྷན་ཁང་གི་ཨུ་ཡོན་ཟེར་ནས་མི་204་འདེམས་དགོས་ཀྱི་འདུག་བ། དེའི་ཁོངས་ནས་ཡང་རྒྱ་ནག་ཆབ་སྲིད་ཨུ་ཡོན་ལྷན་ཁང་གི་ད་འཐུས་མི་ཟེར་ནས་མི་25་འདེམས། མི་25་དེའི་ནང་ནས་ད་དབུས་དམར་ཤོག་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མི་སྣ་བདུན་བདམས་ནས། ད་མི་བདུན་དེ་ཡིན་ན་ད་རྒྱ་ནག་གི་མ་འོངས་པའི་ལོ་5་གི་འགོ་ཁྲིད་ཆགས་བསྡད་ཡོད་ནི་རེད། ཀུན་དགའ་ལགས། ད་ད་ཐེངས་ཞི་ཅིན་ཕིང་གི་ཁོ་རང་གི་སྐབས་སྔོན་མའི་སྒང་ལ་ཞི་ཅིན་ཕིང་དང་ལི་ཁེ་ཆང་གཉིས་ཀ་མ་གཏོགས་མི་གཞན་པ་ཚང་མ་གསར་བ་ཏག་ཏག་རེད། དེ་འདྲའི་སྒང་ལ་ཅིག་ཞི་ཅིན་ཕིང་གི་དབང་ཤུགས་ཆེ་རུ་སོང་བ་ཅིག་ངོས་འཛིན་བྱེད་ཀྱི་འདུག་རྣམ་པ་ཚོས། ད་ད་ཐེངས་ཀྱི་ཚོགས་འདུ་འདིའི་སྒང་ལ་ཅིག་ཞི་ཅིན་ཕིང་ལ་གི་ཐོབ་ཤོར་འདྲ་བོ་ག་རེ་བྱུང་ཡོད་རེད། ལགས་རེད། ད་ད་ལྟའི་འདི་ད་རེས་སྤྱིར་བཏང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་ཚོགས་དུས་མི་ཚང་མས་དོ་སྣང་བྱེད་གནད་འགག་གཙོ་བོ་དེ་བ་འདི་རེད། དཔེར་ན་ད་ཚོགས་འདུ་ཚོགས་ནས་ཞི་ཅིན་ཕིང་ལ་ག་རེ་བྱུང་ཡོད་རེད་ཟེར་སྐྱོར་བ། ད་འདི་བྱེད་དུས་མང་ཆེ་ངོས་འཛིན་གཅིག་གྱུར་དེ་དེ་ནང་ལ་ཡ་དོན་དག་གསུམ་ཙམ་ཞིག་ཞི་ཅིན་ཕིང་གིས་ད་རྒྱལ་ཁ་ཐོབ་ཟེར་ནས་མི་འདུག་གང་ལྟར་དོན་དག་གསུམ་གྱི་ཐོག་ནས་ཞི་ཅིན་ཕིང་གི་འདོད་པ་ཆ་ཚང་མ་འགྲུབ་ཡིན་ནའི་མ་འོངས་པའི་ལོ་5འི་ནང་ལོགས་ལ་ཁོ་རང་དབང་ཆ་བརྟན་པོ་ཆགས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། འདི་རེད། དཔེར་ན་ནམ་རྒྱུན་ཡིན་པ་ཡིན་ན་ད་མི་རབས་བཞི་པ་ལྔ་པ་དྲུག་པ་དེ་བ་ལ་ཡ་ཚོགས་ཆེན་རེ་རེ་ཚོགས་ཡོང་དུས་དེའི་ནང་ལོགས་ལ་ཨ་ནི་འགོ་ཁྲིད་བང་སྒྲིག་སྟངས་ཀྱི་ཐོག་ནས་མ་འོངས་པ་ང་འཁྱུར་ཚར་ན་ཨ་ནི་ངའི་ཚབ་འདི་ཡིན་ཞེས་ཤུལ་འཛིན་པ་ཟེར་གཏན་འཁེལ་གྱི་ཡོད་རེད། ད་ད་རེས་འདིའི་ནང་ལ་ཡ་ལམ་ལུགས་འདི་ཞི་ཅིན་ཕིང་གིས་མེད་པ་བཟོས་པ་ཡིན་ཟེར་ཁྱབ་བསྒྲགས་བྱས་ཡོད་མ་རེད་དེ། ཚོགས་འདུའི་འགྲོ་སྟངས་དང་ཐག་གཅོད་ཀྱི་ཐོག་ནས་གསལ་པོ་ཞེ་པོ་ཆགས་པ་རེད། འདི་ག་ནས་མཐོང་ཐུབ་ཀྱི་རེད་ཟེར་ན། དཔེར་ན་འདིའི་ནང་ནས་ད་རེས་ཐོག་མར་ཡ་མི་ཡོང་གི་རེད་ཟེར་ཡ་འདི་གའི་ནང་ནས་མི་རྩོད་པ་ཆེ་ཤོས་གསུམ་འདི། རྩོད་གཞི་ཆེ་ཤོས་གསུམ་འདི་མར་ཕྱི་ལོགས་བཏོན་ཡོད་རེད། གཅིག་འདི་ཝང་ཆི་ཧྲན་རེད། ཁོ་རང་ལོ་ཚད་ཀྱི་ཆ་ནས་བསྡད་ཡ་ཡོད་མ་རེད། གཉིས་པ་འདི་ག་རེ་རེད་ཟེར་ན་ད་ལྟ་འདི་རེད། ཁྲེན་མིང་ཨར། ད་ལྟ་ཁྲུང་ཆིང་གི་ དེ་ནས་ལོ་གཞོན་གཞོན་གཅིག་ཡོད་རེད། དེ་གཉིས་ད་དུང་དེ་ཧུའུ་ཁྲུན་ཧྭ་སྔོན་མ་བོད་ལ་མང་པོ་བསྡད་པ་རེད། ད་དེ་གཉིས་གཉིས་དེ་ག་རེ་ཟེར་ན་ལོ་དེ་50་ལྷག་ཙམ་རེད། ཁོ་གཉིས་གཉིས་གལ་སྲིད་མི་བདུན་དེ་ནང་ལ་ཡོད་པ་ཡིན་ན། ལོ་ཚད་ཀྱི་ཆ་ནས་མ་འོངས་པ་ཚོགས་ཆེན་20འི་སྐབས་ལ་ཤུལ་འཛིན་པ་དེ་རེད་ཟེར་ཡག་གི་རྣམ་པ་དེ་ཐོན་གྱི་ཡོད་རེད་བ། དེ་ཡིན་དུས་དེའི་དེ་མེད་པ་བཟོས་པ་དེ་ཞི་ཅིན་ཕིང་གི་ད་རེས་དེ་ནང་ལ་འགྱུར་བ་ཟེར་ནས་མི་འདུག་ཐག་གཅོད་ཆེན་པོ་གཅིག་རེད་དེ་རེད། ད་མི་བདུན་དེའི་ནང་ནས་ག་རེ་ཟེར་ན། ད་ལི་ཁེ་ཆང་དང་ཞི་ཅིན་ཕིང་ཕར་ཕུད་པའི་མི་ལྔ་དེ་ཚང་མ་ལོག་དེ་ཞི་ཅིན་ཕིང་ཁོ་རང་གི་འདོད་པ་ཡོད་པ་སླེབས་ཡོད་རེད་ཟེར་ན་སླེབས་ཡོད་མ་རེད། ད་དེ་སླེབས་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་དེའི་ནང་ལ་ཡ་གུང་གཞོན་སྡེ་ཚོགས་ཀྱི་མི་གཉིས་ཡོད་རེད། ཧྲང་ཧའེ་ཕྱོགས་གཏོགས་ཟེར་ནས་མི་འདུག་ཅང་ཙེ་མིན་གྱི་ཕྱོགས་གཏོགས་མི་གཉིས་རེད། ཁོ་རང་གི་ངོ་ཤེས་དེ་མི་གཉིས་བྱས། ད་འདི་འདི་འདྲ་རེད་ཅེས་མི་ཤེས་འགྲོ་ཐུབ་ཀྱི་ཡོད་མ་རེད། ད་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། མི་25་དེའི་ནང་ལོགས་ལ་15་ལྷག་ཞི་ཅིན་ཕིང་ཁོ་རང་རང་གི་མི་རེད། ད་འདི་གས་གསུམ་དེའི་ཐོག་ནས་ཞི་ཅིན་ཕིང་ལ་ད་རེས་གྱོང་པོ་བྱས་པ་རེད། རེད། དབང་ཆ་བརྟན་པོ་ཆགས་རེད། ད་འདི་ངོས་འཛིན་བྱེད་དགོས་རེད། རེད། སྟག་ལྷ་རྒྱལ། འདི་ད་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ལ་ཕྱིར་ལྟ་ཟིག་དེ་གང་ཅང་ཙེ་མིན་གྱི་སྐབས་དེ་ལ་ཁོ་རང་སྲིད་འཛིན་ཆགས། སྐབས་གཉིས་པ་དེ་ལ་ད་ཁོ་ཚོ་མྱི་བདུན་གྱི་ནང་ནས་མྱི་བཞི་ཉུང་བ་རེད། མྱི་གསུམ་གསར་བ་བསྐོས་འདུག་བ། ད་གཉིས་པ་དེ། ད་ཧུའུ་ཅིན་ཐའོ་གི་སྐབས་དེ་ན་ཡང་སྐབས་གཉིས་པ་དེ་ལ་ད་ཆབ་སྲིད་རྒྱུན་ལས་མི་སྣ་བདུན་དེ་ཉི་མ་མྱི་དགུ་གི་བཏང་ཡོད་རེད། དེའི་ནང་གི་མྱི་ལྔ་ཉུང་བ་རེད། མྱི་བཞི་གསར་བ་རེད། དེ་འདྲའི་སྒང་ལ་ད་ཅིག་དབང་ཚད་ར་མ་སོང་ན་དེ་ཉུང་བ་གི་རྒྱུ་མཚན་དེ་བསྡད་བསྡད་པ་ཞིག་གི་ངོས་འཛིན་བྱེད་ཀྱི་འདུག་བ། ད་ད་ཚང་ཡིན་ན་ཞི་ཅིན་ཕིང་གི་མྱི་གཉིས་མ་གཏོགས་མྱི་ལྔ་གསར་བ་ཡིན་དུས་སྒང་འདི་ཅིག་ད་ཞི་ཅིན་ཕིང་གི་དབང་ཤུགས་དེ་ཆེ་རུ་སོང་བ་ཞིག་མཚོན་གྱི་རེད། ལགས་རེད། ཨ་ནི་དེ་ལ་མ་ལྟོས་པའི་སྔོན་ན་ངས་ད་རེས་སྔོན་གྱི་ཞི་ཅིན་ཕིང་གི་ཐོབ་ཤོར་ཟེར་དེའི་སྒང་ལ་ཚིག་ཁ་ཤས་བཤད་ཆོག་ཅིག་ཞི་ཅིན་ཕིང་གི་ད་སང་གི་ཨ་ནི་རྒྱལ་ཁ་གཞན་པ་ཅིག་ད་ཀུན་དགའ་ལགས་ཀྱིས་གསུངས་པ་དེ་ནི་རྒྱལ་ཁ་གཞན་པ་ཅིག་ཁོ་རང་གི་ཞི་ཅིན་ཕིང་གི་མིང་དེ་རྒྱ་ནག་གི་ཏང་གི་སྒྲིག་ཡིག་ནང་བཀོད་ཐུབ་པ་དེ་ཞི་ཅིན་ཕིང་གི་རྒྱལ་ཁ་ཆེན་པོ་ཅིག་བརྩི་གི་ཡོད་རེད། ཤོར་དེ་ག་རེ་ཤོར་རེད་ཟེར་ན། ངས་ཟེར་ན་ཞི་ཅིན་ཕིང་གི་ཏང་གི་ཀྲུའུ་ཞི་ཟེར་ཡ་ཅིག་འཛུགས་ཡ་གི་འཆར་གཞི་བཏང་རེད་དྲ། ད་རེས་ཁོ་དེ་བཙུགས་ཐུབ་མི་འདུག་བ། དེ་ཕལ་ཆེར་ཁོ་རང་གི་ཨ་ནི་ཤོར་བ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གི། ཨ་ནི་དེའི་ཁ་སྣོན་ཙམ་ཟིན། ད་གཞན་པ་དེ་རེད། ཧུའུ་ཅིན་ཐའོའི་སྐབས་སུ་དང་ཅང་ཙེ་མིན་སྐབས་སུ་དང་ད་རེས་སྐབས་སུ་གི་ད་ཆབ་སྲིད་དབུས་རྒྱུན་ལས་གི་མི་བཞག་སྟངས་དེ་ལ་ཨ་ནི་ཁོང་ཚོས་ཀྱི་གསར་བ་མང་པོ་སླེབས་པ་རྙིང་པ་མང་པོ་སླེབས་པ་དེ་ནི་ཁྱད་པར་ག་རེ་ཡོད་ཟེར་ན། ད་དེ་སྐབས་ཐོག་དེ་མི་དེ་དབང་ཚད་ག་འདྲ་བྱུང་ན་དེ་མཚོན་གི་འདུག་བ། ད་དེ་ང་ཚོས་ཕར་ཨ་ནི་ག་རེ་ཟེར་ཕྱིར་ལྟ་བྱས་ན། ཧུའུ་ཅིན་ཐའོའི་སྐབས་སུ་མི་དགུ་ཆགས་རེད། མི་དགུ་ཆགས་དེ་ནི་རྒྱ་སྐད་ཀྱི་དེ་ལ་ག་རེ་ཟེར་གི་འདུག་ན་九龙治水ཟེར་གི་འདུག་བ། མི་དགུ་རེ་རེ་སྲིད་འཛིན་རེ་རེ། མི་དགུ་ལ་དབང་ཚད་རེ་རེ་ཡོད་རེད། ད་ཧུའུ་ཅིན་ཐའོ་ལ་དོན་གྱི་དབང་ཆ་ཆེན་པོ་ཅིག་མེད་ཡ་འདྲ་བོ། ད་མི་རེ་རེ་དཔེ་བཞག་ན་ཨ་ནི་དེ་དུས་ཀྱི་རྒྱ་ནག་གི་སྲིད་ཁྲིམས་ཀྱི་ཨ་ནི་ཀྲུའུ་ཡུང་ཁང་འདྲ་བོ་ཡིན་ན། ད་རྒྱ་ནག་གི་ནང་གི་ཧུའུ་ཅིན་ཐའོ་དེ་ནི་ཁོ་ལ་དབང་ཆ་རུ་ཆགས་སོང་བ། ཡིན་ན་ད་རེས་ཞི་ཅིན་ཕིང་གི་དེ་ཡོང་དེ་ནི་ཡིན་ན་མི་མང་པོ་གི་ཚོད་དཔག་བྱས་ནང་བཞིན་གི་ཞི་ཅིན་ཕིང་གི་དབང་ཆ་ཁ་ཚང་ཅིག་ཟིན་མེད་ཡ་འདྲ་བོ་ཅིག་ད་རེས་ཀྱི་མི་བདུན་ནང་ནས་ད་མི་གསར་བ་ལྔ་བྱུང་བ་འདིའི་ནང་ནས་ང་ཚོས་ཕར་བལྟས་སོང་ན་འདིའི་ནང་ན། ད་ཧྲང་ཧའེ་པང་ཟེར་ན་ཅང་ཙེ་མིན་གྱི་མི་གཉིས་དང་ཨ་ནི་ཧུའུ་ཅིན་ཐའོ་ཟེར་ན་གུང་གཞོན་ཚོགས་པའི་མི་གཉིས་ཀྱིས་ཞི་ཅིན་ཕིང་ཁོ་ལ་མི་གསུམ་འདྲ་བོ་ཅིག་ད་ཁོ་རང་ཐེ་བའི་མི་གསུམ་འདྲ་ཆགས་སོང་བ། དེས་ན་ཁོང་ཚོ་གི་ད་ག་རེ་བྱས་ན་ཁོང་ཚོ་ཚོགས་པ་ཆེ་ཤོས་གསུམ་གྱི་ཅིག་ཁྱབ་ཀྱི་འདྲ་བོ་ཅིག་ཆགས་འདུག་བ། ཡིན་ནའི་ད་དེའི་ནང་ན་ཝང་ཧུའུ་ཉིང་ཟེར་ཡ་གི་མི་གསར་བ་ཅིག་ཡོད་དེ། ཁོ་སྐྱེས་བཟང་བྱས་ནི་མི་ཅང་ཙེ་མིན་རེད། ཡིན་ནའི་ཁོ་ད་ལྟ་ཞི་ཅིན་ཕིང་གི་མི་རེད་ཟེར་ན་འགྲིག་གི་འདུག་དེ་འདྲ་ཡིན་ན་ད་ཁོང་ཚོ་མི་དེའི་ནང་ཕར་བལྟས་སོང་ན་མི་བདུན་ནང་ནས་བཞི་དེ། དེ་ཞི་ཅིན་ཕིང་གི་ད་མི་ཡིན་ན་ཁོ་རང་གི་མི་ཡིན་པ་གང་ཞིག་ལ་ད་ཁོང་ཚོ་གཞན་པ་མི་གསུམ་མ་གཏོགས་མི་འདུག་དེ་ཡིན་ན་དབང་ཤུགས་ཆེ་ཆུང་བྱས་ན་ཞི་ཅིན་ཕིང་གི་དབང་ཆ་ཆེན་པོ་ཟིན་ཡོད་དེ་ང་ཚོས་ངོས་འཛིན་བྱས་ན་འགྲིག་གི་འདུག་བསམ་གི། རེད་རེད། ད་དབང་ཆ་ཆེན་པོ་སོང་བ་ཚང་མ་ངོས་འཛིན་བྱེད་དགོས་གི། དམིགས་བསལ་ད་ལྟ་སྟག་ལྷ་རྒྱལ་བཤད་སོང་བ། རྒྱ་ནག་གུང་ཁྲན་ཏང་གི་སྒྲིག་གཞི་གི་ནང་ད་ཞི་ཅིན་ཕིང་གི་མིང་ཆགས་ཡོད་རེད་བ། ད་དེ་མང་པོ་ཅིག་བཤད་ཀྱི་ཡོད་རེད། རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་ཅིག་ད་ཞི་ཅིན་ཕིང་གི་མིང་དེ་བཀོད་ཡ་རེད། མི་མང་པོ་ཅིག་གིས་ཚོད་དཔག་བྱེད་དུས་གང་མིང་ད་བཀོད་གི་མ་རེད། ཁོ་རང་གི་ཅིག་བསམ་བློ་དེ་བཀོད་གི་རེད། ད་ཙང་མིང་དེ་གསལ་བོ་ཅིག་བཀོད་ཡོད་རེད་བ། དེའི་གི་དངོས་གནས་གི་ཅིག་ཞི་ཅིན་ཕིང་གི་དབང་ཤུགས་ཆེ་རུ་འགྲོ་བ་དང་དབང་ཤུགས་བརྟན་པོ་ཡོང་བ་ལ་ནུས་པ་འདོན་ཐུབ་གི་རེད། འདི་ཁྱད་པར་ཆེན་པོ་ཅིག་ཡོད་རེད། ད་ད་ལྟ་ང་ཚོས་ཡིག་ཆའི་ཐོག་ནས་ཐག་མ་ཆོད་པ་ཅིག་ག་རེ་ཡོད་རེད་ཟེར་ན། ཞི་ཅིན་ཕིང་འཁྱུར་ཚར་ཡིན་ན་ང་ཚོས་ཤུལ་འཛིན་པ་བཞག་མི་འདུག་ཟེར་ལབ་པ་རེད་པ། ད་ཤུལ་འཛིན་པ་བཞག་མི་འདུག་ཟེར་དུས་མི་ཚོའི་བསམ་བློའི་ནང་ལ་དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཞི་ཅིན་ཕིང་གིས་མུ་མཐུད་བྱས་དབང་ཆ་རྒྱུན་འཛིན་བྱེད་ཀྱི་རེད་པས། ད་འདི་ད་ལྟ་སྟག་ལྷས་གསུང་ཡ་དེ་རེད། གལ་སྲིད་ག་རེ་ཟེར་ན་ཏང་གི་ཀྲུའུ་ཞི་ཟེར་ཡ་དེ་ཁོ་རང་ལ་ཡ་བྱུང་བ་ཡིན་ན། འདི་ལ་ཡ་ལས་རྒྱུན་གང་ཡང་ཡོད་མ་རེད། འདི་མ་བྱུང་བ་རེད་ད། ད་དེ་ཡིན་དུས་མ་འོངས་པ་ལ་ཡ་ག་རེ་ཟེར་ན་ཏང་གི་སྒྲིག་གཞིའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་དུས་སྐབས་གསར་པའི་ཀྲུང་གོའི་ཁྱད་ཆོས་ལྡན་པའི་བསམ་བློ་ཟེར་ཡ་དེ་ཡར་སླེབས་ཡག་གཅིག་གཉིས་ནས་ངས་ད་གིན་ཟེར་ཡག་མི་25འི་ནང་ལོགས་ནས་ཕྱེད་ཀ་ལྷག་ཙམ་ཞི་ཅིན་ཕིང་གི་མི་ཡིན་པ། དེ་གས་ལ་བལྟས་ཡོང་དུས་ད་བྱེད་སྟངས་དེ་ག་འདྲ་ཞིག་རེད། ལོ་ལྔ་ཚར་སོང་ན་སྐབས་དེ་དུས་སྒྲིག་གཞི་འགྱུར་བ་གཏང་གི་རེད། ཡང་མིན་ན་ད་ལྟའི་རྒྱུན་ལས་མི་བདུན་དེ་ག་དུས་ནས་བརྗེ་པོ་བརྒྱབ་ཆོག་ཡོད་རེད། དེ་བརྗེ་པོ་རྒྱག་གི་རེད། དེ་འདྲས་ཅིག་གི་ཐབས་ཤེས་ཀྱི་ཐོག་ནས་ད་ང་རའི་ཚོད་དཔག་རབ་བྱས་པ་ཡིན་ན་ལོ་ལྔ་ཚར་ནས་ཞི་ཅིན་ཕིང་གི་དབང་ཆ་དེ་མུ་མཐུད་ཟིན་ཡག་ལ་ཡ་ཏན་ཏན་ཟིན་གི་རེད་བསམ་གི། ད་དེ་ཐབས་ཤེས་ག་འདྲས་བྱེད་ཀྱི་རེད། སྒྲིག་གཞི་ག་འདྲས་འགྱུར་བ་གཏང་གི་རེད། ད་དེ་གས་སྐབས་མཚམས་ལྟ་ཡག་རེད་མི་ཤེས། ད་ལྟ་ལམ་སང་ལབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཞི་ཅིན་ཕིང་གི་དབང་ཆ་དེ་ ལོ་ལྔའི་རྗེས་ལ་བསྡད་ཡ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ལྷག་པར་དུ་འདས་པའི་ལོ་ལྔ་དེའི་ནང་ལ་ཞི་ཅིན་ཕིང་གི་དུས་ཚོད་ནང་ནས་80%ཐམ་པ་དེ་ག་པར་བཏང་ཡོད་རེད་ཟེར་ན་དམག་དོན་བསྒྱུར་བཅོས་ལ་བཏང་ཡོད་རེད། ད་ད་ལྟ་དམག་མིའི་ནང་ལ་ཆ་བཞག་པ་ཡིན་ན་ཧ་ལམ་རབ་ཅིག་ད་སྔོན་མ་ཅང་ཙེ་མིན་སྐབས་ཀྱི་ད་དྲི་མ་རེད་དེ་ཧ་ལམ་མེད་པ་ཅིག་ལ་ཡང་ངོས་འཛིན་བྱེད་ཆོག་གི་ཡོད། དེ་ཡིན་དུས་ལོ་ལྔའི་རྗེས་ལ་ཞི་ཅིན་ཕིང་གི་དབང་ཆ་དེ་མུ་མཐུད་གནས་ཡ་དང་ལྷག་པར་དུ་ཏང་གི་སྒྲིག་གཞིའི་ནང་ལ་ཁོ་རང་གི་མིང་བརྒྱབ་པ་དེ་གི་དེ་ནུས་པ་དེ་ཁྱད་པར་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་རེད་རེད་རེད། ད་ཞི་ཅིན་ཕིང་གི་ད་ལྟ་མི་སྣ་དྲུག་ཁོ་རང་ཟེར་ནས་བདུན་ད་རྒྱ་ནག་གི་དབང་འཛིན་པ་ཆགས་བསྡད་ཡོད་རེད། ད་ལྟ་སྟག་ལྷ་གིས་བཤད་ཡ་ནང་ནས་དེའི་ནང་གི་ད་ཅིག་དོ་སྣང་བྱེད་དགོས་པའི་མི་གཅིག་ལ་ད་གི་ཝང་ཧྥུ་ཉིན་ཟེར་ཡ་དེ་རེད། ཁོ་རང་མ་འདྲ་བ་ཁྱད་ཆོས་དེ་ཁེ་ད་དེ་གང་དེ་མ་གཏོགས་ཁོ་རང་ཚོ་གི་མི་སྣ་དྲུག་ཆ་འདི་ཁེ་ད་དེ་གང་ལ་གུང་ཁྲན་ཏང་གི་ནང་ཞུགས་རིགས་ད་ཚོ་ཚང་མ་སྤྱི་ལོ་1974 75 76ད་རིག་གནས་གསར་བརྗེ་ཆེན་པོ་དང་དེ་གི་མཇུག་དེ་རེད། ད་གི་ཝང་ཧྥུ་ཉིན་ཟེར་དེ་སྤྱི་ལོ་1984ལོ་གུང་ཁྲན་ཏང་གི་ནང་ཞུགས་འདུག་ད་ཡིན་ན་ཁོ་རང་གི་ཅིག་ལོ་རྒྱུས་རྒྱབ་ལྗོངས་བ་ད་དེ་གང་ལ་ཆབ་སྲིད་པ་ཅིག་མིན་པ་ཅིག་རིག་གནས་པ་ཅིག་རེད་འདུག་བ། ད་ལ་ཁོ་རང་གི་ཅིག་དམིགས་བསལ་གི་ནུས་པ་ག་རེ་འདོན་གི་རེད། རྩའི་ཆ་ནས་ད་ཁྱེད་རང་གིས་གསུངས་པ་ནང་བཞིན་ད་རེས་ཀྱི་རྒྱ་ནག་གི་དབང་ཆ་ཆེ་ཤོས་མི་བདུན་ནང་ལོགས་ལ་ཝང་ཧྥུ་ཉིན་ཟེར་ནས་འདི་མི་ད་གཞུང་ལུགས་པ་ཅིག་རིག་པ་བ་ཅིག་རེད། ཁོ་སྙན་ངག་བཟོ་བྲིས་ནས་ད་སྙན་ངག་པ་ཟེར་ན་འགྲིག་འདུག་འདི་འདྲ་ཅིག་ཡོང་བ་དེ་མའོ་ཙེ་ཏུང་གི་རྗེས་ནས་བྱུང་མ་མྱོང་བ་ཅིག་རེད། མའོ་ཙེ་ཏུང་སྐབས་སུ་ཡིན་ན་ཨ་ནི་སྐབས་ཐོག་དེ་མའོ་ཙེ་ཏུང་གི་ཨ་ནི་ལག་གཡོག་ན་ཁྲིན་པའོ་ཏཱ་ཟེར་ཡ་འདྲ་བོ་དང་ཡའོ་ཡོན་ཟེར་ཡ་འདྲ་བོ་དེ་ཚོ་དངོས་གནས་རིག་པ་བ་རེད། ཁོང་ཚོ་གཞུང་ལུགས་པ་རེད། གཞུང་ལུགས་པ་ཆེན་པོ་རེད། མའོ་ཙེ་ཏུང་རྩ་བའི་ཆ་ནས་མའོ་ཙེ་ཏུང་རང་རང་ཉིད་དེ་གཞུང་ལུགས་པ་རེད། དེའི་རྗེས་ནས་བྱུང་ཡོད་མ་རེད། ད་རེས་ད་ཝང་ཧྥུ་ཉིན་ཟེར་ནས་འདི་འདྲའི་མི་གསར་པ་ཅིག་ལྷུང་བ་ལ་མི་གང་ཟག་ཨ་ལས་འདི་ག་རེ་རེད་ཟེར་དུས་ནི་ད་ཁོ་གི་ཡོང་སྟངས་དེ་རྒྱ་ནག་གི་དཔོན་པོ་གཞན་པ་དང་ཡོང་སྟངས་དེ་མ་འདྲ་ཅིག་རེད། རྒྱ་ནག་གི་དཔོན་པོ་གཞན་པ་གང་ཟག་ག་རེ་ཡོང་དགོས་ནི་ཟེར་ན་གཞི་རིམ་ནས་རིམ་པ་བཞིན་དུ་ཨ་ནི་ཐེམ་སྐས་རིམ་འཛེག་གིས་མཐའ་མ་དེ་ཐོན་གི་ཡོད་རེད། ད་དེ་ཁོང་ཚོས་དེ་བྱས་ཙང་ཞེ་དྲག་ཅིག་ཡིན་ཟེར་ཨ་ནི་བཤད་བསྡད་ཡོད་རེད། དཔེ་བཞག་ན་ཁོང་ཚོས་ཨ་མི་རི་ཀ་གི་ཚོང་པ་ཅིག་ཆབ་སྲིད་ཀྱི་ཉམས་མྱོང་མེད་ནི་ལོ་70ཅན་གྱི་ཅིག་ཆགས་འདུག་ང་ཚོ་ཡིན་ན་འདི་འདྲ་ཆགས་སྲིད་ཀྱི་མ་རེད་ཟེར་ནང་བཞིན་ཁོང་ཚོ་གི་དེ་སྤོབས་པ་ཆེན་པོས་བཤད་ཀྱི་ཡོད་རེད། ཡིན་ནའི་ཝང་ཧྥུ་ཉིན་ཟེར་ཡ་འདི་ཧྥུ་ཏན་大学ནང་ནས་ཨ་ནི་རྒྱལ་སྤྱིའི་ཆབ་སྲིད་རིག་པ་དེ་སློབ་བྱས་ནས་དེ་ནས་བསྡད། དེ་ནས་95ལོ་གཞི་ནས་ཅང་ཙེ་མིན་གྱི་ཨ་ནི་མི་དེ་ཡར་ལངས་ནས་ལེན་དོན་དེ་ཁོ་རང་གི་ལྟ་བ་ཅིག་སྒང་ནས་ལེན་རེད། ཁོ་རང་གི་ལྟ་བ་དེ་ད་ཁོང་ཚོ་གི་རུའུ་ལུགས་ཀྱི་ལྟ་བ་ནང་ནས་ཕར་བཤད་སོང་ན་ང་ཚོ་རྒྱ་ནག་གི་རིག་གནས་དང་མཐུན་པའི་ཆབ་སྲིད་ལམ་ལུགས་ཅིག་དགོས་ཀྱི་ཡོད་ན་མིའི་དྲག་པོ་ཡང་ན་མི་རྗེ་ཅིག་གི་རྒྱ་ནག་གི་ཆབ་སྲིད་འདི་འཛིན་དགོས་དགོས་ཟེར་ལྟ་བ་ཅིག་བཏོན་ཡོད་རེད། དེ་ཅང་ཙེ་མིན་དང་ཁོང་ཚོ་གི་སྐབས་ཐོག་དེ་ཁོང་ཚོ་གི་ཨ་ནི་ཙིན་ཆིན་ཧུན་དང་ཁོང་ཚོ་དེ་ཡག་པོ་འདུག་ཟེར་ནས་མི་དེ་ཡར་ལངས་ནས་དེ་རྗེས་ནས་ཅང་ཙེ་མིན་བྱས། ཅང་ཙེ་མིན་གི་ད་འཐུས་ཚབ་གསུམ་ཟེར་ཡ་དེ་ཨ་ནི་བསྒྲུབས་ནས་དེ་ཝང་ཧྥུ་ཉིན་ཡིན་ཟེར་གི་ཡོད་རེད། ཧུའུ་ཅིན་ཐའོ་གི་ཨ་ནི་ཚན་རིག་འཕེལ་རྒྱས་ཀྱི་ལྟ་བ་ཟེར་ཡ་དེ་བསྒྲུབས་ནས་ཡིན་ཟེར་གི་ཡོད་རེད། ཞི་ཅིན་ཕིང་གི་ད་ཀྲུང་གོ་མི་ལམ་ཟེར་ན་ར་འདྲ་ཨ་ནི་རང་རྟོན་གསུམ་ཟེར་ད་ཁོ་བཤད་ཡ་མང་ཆེ་བ་དེ་གང་ཙམ་བསྒྲུབས་ནས་ད་ཝང་ཧྥུ་ཉིན་དེ་ཡིན་ཟེར་གི་ཡོད་རེད། དེ་མ་ཚད་ད་རེས་ཀྱི་ཚོགས་ཆེན་19པ་གི་ཨ་ནི་ཆུ་ཚོད་3དང་སྐར་མ་26རིང་ལ་ཀློག་ཡ་གི་ཡིག་འབྲུ་ཨ་ནི་3000ལྷག་གི་ལས་བསྡོམས་སྙན་སྒྲོན་ཅིག་ཡོད། དེ་བསྒྲུབས་ནས་གཏམ་བཤད་དེ་ཨ་ནི་ཝང་ཧྥུ་ཉིན་གྱིས་བྲིས་ཡོད་ཟེར་གི། དེ་ཡིན་ཙང་མི་མང་པོ་ཅིག་གིས་ཝང་ཧྥུ་ཉིན་འདི་མ་འོངས་པའི་རྒྱ་ནག་གི་ཨ་ནི་རྒྱ་ནག་ཟེར་ན་མ་ཟེར་ཞི་ཅིན་ཕིང་གི་ལོ་འདི་ན་ཆབ་སྲིད་ཀྱི་ལྟ་བ་ལ་ཁོ་གི་ཤུགས་རྐྱེན་ངེས་ཅན་ཅིག་ཐོབ་ཀྱི་རེད་ཟེར་གི་ཡོད། ད་རང་ཟེར་གི་འདུག་བ། ད་ཕྱི་རྒྱལ་གྱི་ཉམས་ཞིབ་པ་དེ་ཚོ་ག་ད་ག་ཝང་ཧྥུ་ཉིན་གི་ད་འཛམ་བུ་གླིང་གི་ཁ་ཕྱོགས་ཆབ་སྲིད་ཀྱི་ང་ཧ་གོ་གི་རེད། དེ་དུས་ང་ད་ཞི་ཅིན་ཕིང་གི་ལམ་སྟོན་འདྲ་བོ་ཆགས་སྲིད་ཀྱི་རེད་ཟེར་ནས་དེ་འདྲས་གསུང་གི་འདུག་བ། ཀུན་དགའ་ལགས་དེ་ག་རེ་དགོངས། ད་ག་རང་འདི་མང་ཆེ་བས་ད་ག་ངོས་འཛིན་བྱེད་ཀྱི་འདུག་ག་རེ་ཟེར་ན་ཝང་ཧྥུ་ཉིན་འདི་སྤྱིར་བཏང་མིའི་གཤིས་ཀ་འདི་མི་དེ་འཇམ་པོ། ཨ་ནི་ཡར་མདུན་ལ་ཡར་ཞུགས་ཐོན་མ་དགོས་མཁན། ཡིན་ནའི་རྒྱབ་ལོགས་ལ་ཡར་འགོ་ཁྲིད་ཀྱི་ཨམ་ཅོག་ནང་ལོགས་ལ་ཡར་དཔེར་ན་ཚོགས་འདུ་ཆེན་པོ་རིགས་ཚོགས་ཀྱི་ཡོད་ན་ཚོགས་འདུ་དེ་གནས་སྟངས་ག་འདྲ་ཆགས་ཀྱི་རེད། འདི་ལ་ཡར་རྒྱལ་སྤྱིའི་ཐོག་ནས་ལྟ་སྟངས་ཀྱི་ལྷག་པར་དུ་外交政策ཐོག་ལ་དཔེ་མཁས་པ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་སྔོན་མ་ཅང་ཙེ་མིན་སྐབས་ལ་ཡར་ཁོ་རང་གི་མི་འདི་ད་ཤེས་ཡོན་ཅན་རེད་ཤག་བསམ་བྱས་ཡར་འཐེན། དེ་ཡིན་དུས་ད་མ་འོངས་པའི་ད་ད་ལྟ་སྟག་ལྷས་གསུང་ཡ་དེ་རེད། སྔོན་མ་གི་གཏམ་བཤད་དེ་ཚོ་གང་ག་བྲིས་པ་རེད་ཟེར་བ། ད་གཏམ་བཤད་དེ་ད་རེས་ཀྱི་ཞི་ཅིན་ཕིང་གི་གཏམ་བཤད་ཅིག་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་བལྟས་བསྡད་ཡོད་རེད་པ། ད་དེ་ཚོའི་ནང་ལ་ཡ་དཔེར་ན་ཁོ་རང་གིས་བྲིས་བཞག་པའི་ཚིག་དེ་ཚོ་ད་གང་ག་ལོག་དེ་ཝང་ཧྥུ་ཉིན་གྱིས་བྲིས་པ་རེད་ཟེར་ཏེ་ཕལ་ཆེར་ངས་བལྟས་པ་ཡིན་ན་འདི་བདེན་པ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ལྷག་པར་དུ་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་ལ་ཡ་ཨ་ནི་ཞི་ཅིན་ཕིང་གི་གནས་སྟངས་རབ་འདི་ཐོག་ལ་ཡ་ཝང་ཧྥུ་ཉིན་གྱིས་ད་ཉི་མ་རྟག་པར་འཁྲིས་ལ་འགྲོ་བསྡད་མཁན་དེ་རེད་པ། ཝང་ཧྥུ་ཉིན་གྱིས་གཅིག་ལྷག་པར་དུ་འདི་ན་ཞི་ཅིན་ཕིང་办公室གི་ཀྲུའུ་རེན། ཀྲུང་དབྱང་办公厅གི་ཀྲུའུ་རེན། ད་དེ་ཚོའི་གྲས་དེ་ང་ཚོ་དུ་མ་སུ་ད་ཉི་མ་རྟག་པར་ཞི་ཅིན་ཕིང་ས་ལ་ཡང་འགྲོ་མ་འགྲོ་བྱེད་མཁན་དེ་རེད་པ། དེ་གས་ཀྱི་བསམ་བློ་བཏང་ཕྱོགས་དང་དེ་གས་ཚེ་ལ་ཡང་གནས་ཚུལ་ག་རེ་ཡོང་གི་ཡོད་རེད། དེ་གས་དེ་མ་འོངས་པའི་རྒྱ་ནག་གི་ད་ཁ་ཕྱོགས་ཟེར་ནས་མི་འདུག་དེ་གས་ལ་ཡང་ཏན་ཏན་གྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདིའི་སྒང་ལ་ཡང་ཝང་ཧྥུ་ཉིན་གྱི་ཁྱད་ཆོས་གཅིག་རུ་དེ་ག་རེ་ལབ་དགོས་རེད་ཟེར་ན། ཤོག་ཤོག་འཐེན་བྱེད་ཡ་ལ་དགའ་པོ་མེད་པ། འགོ་ཁྲིད་སུ་ལབ་ཡིན་ནའི་འདི་ལ་ཡང་ལྷག་བསམ་རྣམ་དག་ཞབས་ཕྱི་ཞུ་ཡ། དཔེར་ན་ཅང་ཙེ་མིན་གྱི་ཐོག་ལ་ཡིན་ནའི་རེད། ཧུའུ་ཅིན་ཐའོ་ཐོག་ལ་ཡིན་ནའི་རེད། དེ་གས་ཚང་མའི་ཐོག་ལ་ཡང་ཁོ་རང་འདུག་བྱས་བསྡད་ཡོད་རེད་པ། དེ་ཡིན་དུས་ཝང་ཧྥུ་ཉིན་གྱི་ད་བྱེད་སྟངས་འདི་མ་འོངས་པའི་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་ལ་ཡང་ཏན་ཏན་གྱི་འགྱུར་བ་ཡོད་པ་འདི་ཧ་ལམ་རབ་ཅིག་གསལ་པོ་རེད་ཤག་ག་རེ་ཟེར་ན་ཞི་ཅིན་ཕིང་ག་པར་ཕྱིན་པ་ཡིན་ནའི་ལས་མཉམ་དུ་ཝང་ཧྥུ་ཉིན་ཡོད་ཡོད་པ་རེད། ཕྱི་རྒྱལ་ག་པར་ཕྱིན་པ་དེ་ཚོའི་ཐོག་ནས་ཏན་ཏན་ང་ཚོ་ལྟ་ཡ་འདི་ཡོད་རེད་བསམ་གྱི་འདུག་རེད། ད་འགོ་ཁྲིད་བདུན་གྱི་ནང་ནས་ཡང་ང་ཚོས་དོ་སྣང་བྱེད་ཡ་གཅིག་ལ། ད་ཕལ་ཆེར་བོད་དང་འབྲེལ་བ་ཐད་ཀར་མེད་པ་ཡིན་ན་བོད་ཀྱི་ས་གནས་ནས་ལས་ཀ་བྱེད་མྱོང་མཁན། ད་གི་ཀྲོ་ལི་ཅི་ཟེར་ཡ་དེ་ཡིན་ན་ཨ་མདོ་ད་ཟི་ལིང་ཟེར་དགོས་པ་རེད། མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་ནང་གི་ད་ཟི་ལིང་གི་སྲིད་གཞུང་གི་འགོ་ཁྲིད་བྱས་ཤག་དེ་གཞུག་ནས་ཡིན་ན་ད་མཚོ་སྔོན་ཞིང་ཆེན་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་བྱས་ཤག་དེ་བྱས་དེ་སྒང་ལ་ད་དེ་མ་གཏོགས་ཡང་ཅིག་བོད་ཀྱི་ས་ཁུལ་ནས་ལས་ཀ་ར་བྱས་མྱོང་འདུག་བ། དག་ལ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། ད་ཅིག་བོད་ཀྱི་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཅིག་ནས་ལས་ཀ་བྱས་ཡས་ཅིག་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ཀྱི་ནང་སོང་དེ་སྒང་ལ། རེད་ཡ། དེ་མ་གཞི་ནས་སྔ་ན་ངས་ཝང་ཧུའུ་ཞིན་ན་ཚིག་གཉིས་བཤད་ཆོག་ཅིག་ཝང་ཧུའུ་ཉིང་གི་ཟེར་ཡ་འདི་སྔོན་མ་ཨ་མེ་རི་ཀ་ལ་མངགས་ནས་ཨ་ནི་ཟླ་བ་དྲུག་བདུན་ཅིག་གི་རིང་ལ་ཨ་མེ་རི་ཀའི་གྲོང་ཁྱེར་20་ལྷག་ལ་འགྲོ། ཨ་མེ་རི་ཀའི་ཡུ་ནི་ཝར་སི་ཊི་སློབ་གྲྭ་ཆེན་མོ་20་ལྷག་ལ་འགྲོ། ཞིབ་འཇུག་བྱས་ཏེ་ཞིབ་འཇུག་བྱས་ནས་ཕར་འགྲོ་ནས་ཁོ་རང་གི་དེབ་ཅིག་བྲིས་འདུག་དེབ་དེ་བྲིས་ནས་ཁོ་རང་གི་དེབ་དེའི་མིང་ལ་ཨ་མེ་རི་ཀས་ཨ་མེ་རི་ཀར་རྒོལ་བ་ཟེར་དེབ་དེ་འདྲ་ཞིག་འདུག་མེ་གོ་ཧྥན་མེ་གོ་དེ་འདྲ་བྲིས་འདུག་ཨ་ནི་ཁོ་རང་གི་ལྟ་གྲུབ་དེ་སྒང་ནས་ཕར་བལྟས་སོང་ན་ཅང་ཙེ་མིན་ཧུའུ་ཅིན་ཐའོ་ཞི་ཅིན་ཕིན་ད་ཁོ་རྒྱལ་རབས་གསུམ་གི་ཨ་ནི་ལུང་སྟོན་པ་ཆགས་འདུག་བ། དེ་འདྲ་ཅིག་ལ་ག་རེ་བྱས་ནས་ཁོ་དེ་འདྲ་སྟངས་འཛིན་གལ་ཆེན་པོ་དེ་འདྲ་གནང་གི་ཡོད་རེད་ཟེར་ན། རྒྱ་ནག་གི་རྩ་བའི་ཆ་ནས་ཁོང་ཚོས་གི་འདས་པའི་ལོ་མང་པོ་ཅིག་ལ་རྒྱ་ནག་གི་ལམ་ལུགས་ག་བ་དཀྲུག་གི་ཡིན་ཟེར་ཡ་ཅིག་ཚད་ལྡན་ནས་དེའི་ནང་ནས་ཁོ་ཨ་ནི་གནད་འགག་ཅིག་ཆགས་མེད་འགྲོ་བསམ་གི། ལྷག་པར་དུ་ཞི་ཅིན་ཕིང་གི་ཁ་སང་གཏམ་བཤད་ནང་ན། རྒྱ་ནག་གི་ལམ་ལུགས་ལ་རང་རྟོན་ཆེན་པོ་ཡོད་ཟེར་བཤད་ཀྱི་འདུག་དེ་རྗེས་ནས་ཤིན་ཧྭ་གསར་གནས་ལ་སོགས་གང་ཟག་གི་ད་རྒྱ་ནག་སོ་སོ་གི་ལམ་ལུགས་འདི་ཡག་པོ་ཡིན་པ། ཨ་མེ་རི་ཀ་གི་གཙོ་བོ་ཡིན་པའི་དམངས་གཙོ་ལམ་ལུགས་དེ་ཡག་པོ་མེད་ཡ་ཞིག་གི་འདུག་དེ་ཚོ་ཡིན་ན་ཕལ་ཆེར་ཁོ་རང་གི་མི་དྲག་པོ་ཞིག་གི་རྒྱ་ནག་དབང་སྒྱུར་བ་ཟེར་གི་ལྟ་བ་དེ་ཤིན་ཅ་ཕོ་གི་མ་དཔེ་ཟེར་གི་དེ་ལྟ་བ་དེ་རེད། དེ་ལ་ཁོ་ཤེད་ཆེན་པོ་ཞིག་ཐེབས་གི་མེད་འགྲོ་ལྟ་བ་འདྲ་བོ་ཅིག་རེད་ཤག་ཡིན་ན་དེ་ཞིབ་ཚགས་ད་ང་ཚོ་བཤད་ཁོམ་མི་འདུག་དེ་མིན་ཀྲོ་ལིའུ་ཅི་དེ་ཅིག་ལངས་ཡོང་ན། ཀྲོ་ལིའུ་ཅི་ཁྱེད་གསུངས་པ་ནང་བཞིན་རེད། ཨ་ནི་ཁོ་རང་སྐྱེས་ས་དེ་ད་མཚོ་སྔོན་ཟི་ལིང་རེད། དེ་ནས་ཆབ་སྲིད་ནང་ཞུགས་དུས་ནས་93་ལོ་རེད། ད་དེའི་སྔོན་ལ་ཁོ་རང་གི་ཅིག་ཚོང་ལས་དང་ཁེ་ལས་དང་དཔལ་འབྱོར་སྐོར་ལ་ཕྱག་ལས་མང་པོ་གནང་འདུག་93་ལོ་ལ་གཞི་ནས་མཚོ་སྔོན་ཞིང་ཆེན་གྱི་ཧྲིན་ཀྲང་གི་ཨ་ནི་ཕྱག་རོགས་བྱས། ད་ཕྱག་རོགས་སྐོར་བ་དེ་བྱས་ནས་དེ་ནས་ཧྲིན་ཀྲང་གཞོན་པ། དེ་ནས་ཧྲིན་ཀྲང་2000་ཐམ་པ་ལོ་ཁོ་ཧྲིན་ཀྲང་ཆགས། དེ་ནས་རྒྱ་ནག་གི་ཞིང་ཆེན་གྱི་སྤྱི་ཁྱབ་པ་གཞོན་ཤོས་དེ་ཁོ་ཆགས་འདུག་2003་གི་ལོ་ཁོ་ཨ་ནི་སྤྱི་ཁྱབ་དྲུང་ཆེ་ཆགས། དེ་ནས་ཡང་རྒྱ་ནག་གི་ཞིང་ཆེན་ཁག་གི་སྤྱི་ཁྱབ་དྲུང་ཆེ་གཞོན་ཤོས་དེ་ཁོ་རེད། དེས་ན་ད་ལོ་དུམ་ནག་དེ་རིང་གང་ལ་ཁོ་ག་རེ་བྱས་ན་ཁོ་བོད་ཀྱི་ས་ཁུལ་ཅིག་ནས་སྐྱེས། བོད་ཀྱི་ས་ཁུལ་དེ་ནས་བོད་དང་མཉམ་དུ་སྐབས་ཐོག་དེ་ཡིན་ན་བོད་ཀྱི་མཚོ་སྔོན་གྱི་འགོ་ཁྲིད་ནང་ནས་བོད་པ་བོད་མང་པོ་རེད། དེ་ཚོ་དང་མཉམ་དུ་ལས་ཀ་བྱས་ནས་ཁོང་མང་པོ་ཅིག་ཡོང་ཡོད་རེད། དེའི་སྔོན་ལ་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཧྲང་ཧྲན་ཤ་ཤང་ཟེར་ཡ་ཅིག་བ། དེ་དུས་ནས་འགྲོ་དུས་ནས་ཁོ་ཅིག་མཚོ་ལྷོ་ཁྲི་ཀ་དེ་ཡ་ལ་འགྲོ་ནས་ཨ་ནི་ཕལ་ཆེར་ལོ་གཅིག་ཙམ་ཟིག་ལ་ད་གཞི་རིམ་ནས་སློབ་སྦྱོང་བྱེད་ཡ་ཅིག་བ་དེ་ཅིག་ཡོད་ས་རེད། གང་ལྟར་ཀྱང་མཚོ་སྔོན་པོ་ནས་ལོ་མང་པོ་བསྡད་པའི་མི་ཞིག་ཡིན་པ་གང་ཞིག་ལ་ཁོས་བོད་པ་དང་བོད་པའི་གཤིས་ཀ་བོད་པའི་རིག་གནས་དེ་ལ་ཁོ་འབྲེལ་བ་མ་ཆགས་ས་ཡོད་མ་རེད། ཁོ་ཧུའུ་ཅིན་ཐའོ་དེ་ན་ཁོ་ཧུའུ་ཅིན་ཐའོ་ཡིན་ན་ངོ་མ་འདྲ་བོད་ལྗོངས་བསྡད་དེ་ལོ་ཁ་ཤས་ལ་བསྡད་རེད་བ། ཁོ་དེ་ནས་ལོ་དུམ་ནག་ཕལ་ཆེར་ལོ་50་བར་དུ་བསྡད་འདུག་བ། ལོ་42་བར་དུ་བསྡད་རེད། ལོ་42་སྒང་ནས་གཞི་ནས་ཕར་འགྲོ་རེད་བ། དེ་འདྲའི་རིང་གང་ལ་བསྡད་ནས་མི་གཅིག་ཡིན་ན། དངོས་གནས་བཤད་ན་བོད་ལ་རྒྱུས་མངའ་ཡོད་པའི་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ཐོག་མ་དེ་ང་ཚོས་ངོས་འཛིན་བྱས་ན་མ་འགྲིག་མི་འདུག་བསམ་གི། རེད་རེད། ཨ་ནི་ཡང་མི་གཞན་པ་ཞིག་གི་ཀུན་དགའ་ལ་ད་གི་ཝང་དབྱང་ཟེར་ཡ་དེ། ད་ཐད་ཀར་ཡང་ཅིག་ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་ཆགས་ཀྱི་ཟེར་གི་ཡོད་རེད་བ། དེ་བྱས་དུས་སྒང་ལ་ཁོ་རང་ད་གི་ཆི་ཟེར་བ་འཐབ་ཕྱོགས་གཅིག་གྱུར་ཁང་ར་དེ་ཚོ་ལ་ད་ཚོགས་ཆེན་ཆགས་ཀྱི་ཡོད་མ་རེད། མི་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། རེད། ད་ད་ལྟ་དེ་ཟེར་ཟེར་རེད། གང་ལྟར་རྒྱ་ནག་གི་གནད་ཡོད་ཀྱི་འགོ་ཁྲིད་རིམ་པའི་ནང་ལ་བོད་རྒྱུན་རིང་པོ་བསྡད་མྱོང་མཁན་མི་ཞིག་སླེབས་པ་ཡིན་ན། དེ་ཞེ་པོ་ཅིག་ཡག་པོ་བྱེད་ཀྱི་རེད་ཁས་ལབ་ཐུབ་ཀྱི་མ་རེད་དེ། བོད་མི་རིགས་ཀྱི་བསམ་བློ་བཏང་སྟངས། བྱས་ཙང་། བོད་པའི་གཤིས་ཀ་བོད་པའི་རིག་གཞུང་དང་ཆོས་ཟེར་དུས་བོད་མིའི་བསམ་བློའི་ནང་ལ་ག་ཚོད་གཏིང་ཟབ་པོ་ཟུག་ཡོད་པ་དེ་གས་དེ་ཏན་ཏན་ཁྱད་པར་འགྲོ་གི་རེད་བསམ། འདི་ཅིག་ཡོད་པ་ཡིན་ན་དེ་འདྲ་ཡོད་པ་ཅིག་དང་དེ་འདྲ་མེད་པའི་མི་ཅིག་ཡིན་པ་ཡིན་ན་ཡོད་པ་དེ་ག་རེ་བྱས་ནས་ཡག་ག་ཡོད་རེད་པ། དེ་གཅིག་རེད། ད་གཉིས་པ་དེ་ད་ལྟའི་དཔལ་ལྡན་རྒྱལ་གྱི་དྲི་བ་བཏོན་ཡ་དེ་ཏོག་ཙམ་གནད་འགག་ཅིག་རེད། ད་ལྟ་སྤྱིར་བཏང་ག་རེ་ཟེར་ན་མི་བདུན་འདི་གཏན་འཁེལ་ཚར་དེ་ལས་ད་མི་བདུན་འདི་ལ་ཡ་ནམ་རྒྱུན་ཡིན་ན་འདི་སྲིད་བློན་ཡིན་འདི་ལས་བགོས་བྱས་པ་རེད། འདི་ད་ལྟ་ད་རོབ་ཙམ་ཚོད་དཔག་ཐིག་སྐོར་དེ་དངོས་སུ་ད་ལྟ་ཁྱབ་བསྒྲགས་དེ་ཡོང་། ད་འདི་སྤྱི་ཟླ་3་པའི་ནང་ལ་ཚོགས་འདུ་གཉིས་ཟེར་ཡ་དེ་ནས་ད་རིམ་པས་རིམ་པས་རིམ་པས་གསལ་པོ་ཆགས་ཡོང་གི་རེད་པ། ད་འདི་བྱེད་དུས་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཆབ་སྲིད་ད་ལྟ་བར་དུ་རྒྱ་ནག་གནས་སྟངས་བལྟས་པ་ཡིན་ན་བོད་ཀྱི་གནད་དོན་ཇུས་གཏོགས་བྱེད་མཁན་དེ་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་ནང་ནས་ཨ་ནི་སྲིད་གྲོས་ཀྱི་ཚོགས་གཙོ་དེ་བྱེད་ཀྱི་ཡོད་རེད། ཆབ་སྲིད་གྲོས་ཚོགས་ཀྲང་ཞེ་ཀྲུའུ་ཞི། ད་ད་ལྟའི་འདུག་སྟེ་ཀྲང་ཞེ་ཀྲུའུ་ཞི་འདི་ཡིན་ལབ་ཡོད་མ་རེད་དེ། ཁ་སང་མི་གའི་ཞི་ཅིན་ཕིང་གི་འགོ་ཁྲིད་དེ་གའི་དོན་ཡོང་བྱས་བང་སྒྲིག་སྟངས་ལ་བལྟས་པ་ཡིན་ན་དེ་འདྲ་མ་ཨང་བཞི་པ་དེ་ཡོད་རེད། ཨང་བཞི་པ་དེ་ཡོད་པ་ཡིན་ན་སུ་རེད་ཟེར་ན་ཆབ་སྲིད་གྲོས་ཚོགས་ཚོགས་གཙོ་དེ་ཝང་དབྱང་དེ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དེ་རེད། དེ་ཡིན་དུས་འདི་བྱུང་མ་ད་མུ་མཐུད་བྱས་བོད་པའི་གནས་ཚུལ་དེ་ཆབ་སྲིད་གྲོས་ཚོགས་ཚོགས་གཙོས་འཁྱེར་བ་ཡིན་ན་འདི་ཝང་དབྱང་འདི་གཏན་འཁེལ་བའི་འདི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། ད་ཆབ་སྲིད་གྲོས་ཚོགས་ཚོགས་གཙོ་སུ་ཡིན་པ་ཡིན་ན་འདི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་འབྲེལ་བ་ཆགས་ཆགས་པ་རེད། འདི་གཅིག་རེད། ད་གཉིས་པ་འདི་ང་ཚོ་འདུག་བྱས་འདི་ལས་ཞིབ་ཚགས་སུ་ཕར་ཕྱིན་པ་ཡིན་ན་ད་གལ་སྲིད་ཝང་དབྱང་འདི་ཆབ་སྲིད་གྲོས་ཚོགས་ཚོགས་བྱས་བོད་པའི་གནས་ཚུལ་འགན་འཁྱེར་གྱི་ཡོད་རེད་ལབ་ཀྱི་ཡོད་ན་ཟེར་བ། ད་ཝང་དབྱང་འདི་ད་གིན་ང་ཚོ་བཀའ་མོལ་བྱུང་ཡག་གི་མི་བདུན་ནང་ནས་ཕྱོགས་གཏོགས་ག་གི་རེད་བྱས་པ་ཡིན་ན་སྤྱིར་བཏང་ག་རེ་ཟེར་ན་གུང་གཞོན་སྡེ་ཚོགས་ཀྱི་དམར་ཤོག་ཚོགས་པ་ཡིན་པ་ག་ཞིག་གཞོན་ནུ་འདི་ལི་ཁེ་ཆང་ཁོ་གཉིས་འདི་གུ་རུབ་གཅིག་རེད་ཟེར་གྱི་ཡོད་རེད། ད་འདི་རེད། འདི་ལས་གནད་འགག་ཆེ་དེ་ག་རེ་རེད་ཟེར་ན། ད་ལྟ་འདི་ནང་ལ་ཡ་ང་རས་བལྟས་པ་ཡིན་ཏོག་ཙམ་ང་ར་ཧུའུ་ཅིན་ཐའོ་གི་སྐབས་དང་བསྡུར་བ་ཡིན་ན། ད་ལྟའི་མི་གི་ད་དེ་ག་རེ་ཟེར་དགོས་རེད། ཞི་ཅིན་ཕིང་ཕར་ཕེབས་པའི་མི་དྲུག་འབྱོར་བ། མི་དྲུག་དེ་མཇུག་མ་ཞི་ཅིན་ཕིང་ག་རེ་ཡིན་ནའི་ཐག་ཅིག་བཅད་ཡོང་པའི་སྐབས་ལ་མི་དྲུག་དེ་ཕལ་ཆེར་ཡར་ཁ་ལོག་བརྒྱབ་བྱས་མ་བརྩིས་པ་དེ་འདྲ་ཕལ་ཆེར་ད་བྱེད་ཀྱི་མ་རེད་བསམ། ག་རེ་ཟེར་ན་དེ་ད་ལྟ་ཧུའུ་ཅིན་ཐའོ་སྐབས་ལ་ཡིན་ན་མི་རང་ཉམས་མྱོང་ཞེ་དྲག་མེད་པ་བྱས། མི་གཞན་དག་ཚང་མ་དུར་རྒན་ཡིན་དུས་མར་གཅིག་ལབ་ན་བཀའ་ཁྱོན་འགྲོ་གི་ཡོད་པ་རེད། རེད་རེད། བྱས་ཙང་འདིའི་མ་འོངས་པ་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གྱི་འདུག། ལགས་སོ། ད་དེ་རྒྱལ་སྤྱིའི་སྒང་ནས་ཞིག་བཤད་ན་ད་ཞི་ཅིན་ཕིང་གི་ད་རེ་འདོད་ཟེར་ན་རེད། ད་ཧམ་པ་ཟེར་ན་རེད། ཅིག་འཛམ་གླིང་སྣེ་ཁྲིད་ཐུབ་ཡག་གི་དེ་འདྲ་ཅིག་གི་བསམ་བློ་གཏོང་གི་ཡོད་རེད་བ། ད་དེ་ཡིན་ན་ཨ་མི་རི་ཀ་ཡིན་ན་ར་དེང་སང་གི་སྲིད་འཛིན་ཌོ་ནལ་ཁྲི་རམ་ཕུ་གི་ད་ང་ཚོས་ཨ་མི་རི་ཀ་དང་པོ་འཛིན་གི་འཛམ་གླིང་གི་སྣེ་ཁྲིད་གི་མིན་མདོག་མདོག་བཤད་དུས་ག་ལམ་ཁ་ཅིག་ག་ཡོང་བསྡད་ཀྱི་ཡོད་རེད། དག་ལ་མ་འོངས་པའི་ལོ་5་གི་ནང་རྒྱལ་སྤྱིའི་སྒང་ནས་རྒྱ་ནག་ག་འདྲ་ཆགས་རེད། ད་རྒྱལ་སྤྱིའི་སྒང་ནས་རྒྱ་ནག་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ད་བར་དུ་ང་ཚོས་འདི་སོང་ན་རྒྱ་ནག་ལ་རྒྱལ་སྤྱི་གི་དོ་སྣང་བྱེད་དགོས་གཙོ་བོ་གཅིག་དཔལ་འབྱོར་རང་རེད། ད་ང་ཚོས་བཤད་ན་དངོས་གནས་བཤད་ན་མ་ནི་དཔལ་འབྱོར་རང་སྒང་ནས་རྒྱ་ནག་ལ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད་མ་གཏོགས། རྒྱ་ནག་གི་ལམ་ལུགས་དེ་ཡག་པོ་འདུག་རྒྱ་ནག་གི་འགོ་ཁྲིད་འདེམས་སྟངས་དེ་ཡག་ལོས་དེ་སུ་གཅིག་ནས་ཟེར་གྱི་ཡོད་མ་རེད། ད་དགོས་པ་དེ་རྒྱ་ནག་དེ་དཔལ་འབྱོར་གྱི་ཕུང་བོ་གཉིས་པ། ཨ་མི་རི་ཀ་དང་པོ་དང་ཁོ་གཉིས་པ་ཆགས་ཙང་། ཚོང་པ་མང་པོ་ཁེ་ལས་མང་པོ་གི་ལྟ་ས་དེ་རྒྱ་ནག་མི་དུང་ཕྱུར་14་ཡོད་པ་གི་ཚོང་རིམ་ཁྲོམ་ར་དེ་བརླག་ཉན་གི་མི་འདུག་དེ་འཛིན་དགོས་འདུག་ཟེར་ཡ་དེ་ཁོང་ཚོ་གི་ཨ་ནི་གདམ་ག་དང་པོ་དེ་རེད། དེ་རྗེས་ནི་ད་དཔལ་འབྱོར་རེད་བ། དེ་མ་གཏོགས་ད་རྒྱ་ནག་ཁ་སང་ཞི་ཅིན་ཕིང་གིས་ཟེར་ཡ་ནང་བཞིན་གི་རྒྱ་ནག་གི་ལམ་ལུགས་ཀྱི་མ་དཔེ་འདི་འཛམ་གླིང་ན་ཅིག་ཁྱབ་པའི་སྐད་ཆ་བཤད་གི་འདུག་བ། དངོས་གནས་བཤད་ན་ཉེན་ཁ་ཡོད་མ་རེད་པས། ཉེན་ཁ་ཡོད་རེད། ད་ཏན་ཏན་ཡོད་རེད། དེ་ཨ་ནི་རྒྱལ་སྤྱིའི་ལྷག་པར་དུ་ཨ་ཧྥེ་རི་ཀ་འདྲ་བོ་དང་ད་ཅིག་རྒྱལ་ཁབ་སྐྱོ་བོ་དེ་ཚོ་གི་ཉམས་མྱོང་བསམ་བློ་བཏང་དགོས་པ་ཅིག་རེད། ག་རེ་ཟེར་ན། ང་ཚོ་མང་གཙོ་རྒྱལ་ཁབ་མིན་ཚེ། ང་ཚོ་གི་ལམ་ལུགས་འདི་འདྲ་བྱས་ནས་ལོ་ཐུང་ཐུང་ལོ་30་ནང་ཁ་ལ་འཛམ་གླིང་གི་དཔལ་འབྱོར་ཨང་གཉིས་པ་ཆགས་ནས། ང་ཚོས་རྒྱ་ནག་མི་མང་གང་ཚ་ན་ནི་ད་མི་ཉུང་ཉུང་ཡིན་པ་དང་ཕྱུག་པོ་ཆགས་ཚར་ཡིན། མི་མང་པོ་ཞིག་གི་བསམ་བློ་མི་བཏང་རང་ཐད་ཆགས་ཡོད་རེད། ཡིན་ནའི་ཁོང་ཚོ་ལ་ཨ་ནི་ད་རང་དབང་ཟེར་ན་འགྲོ་བ་མིའི་ཐོབ་ཐང་ལ་སོགས་ད་སྨྲ་བརྗོད་རང་དབང་ལ་སོགས་གཅིག་ག་མེད་སའི་ས་ཁུལ་ཅིག་ལ་ཁོང་ཚོས་ང་ཚོ་ལ་རང་རྟོན་ཡོད་ཟེར་གི་རེད། ང་ཚོ་ལ་སོ་སོ་གི་ལམ་ལུགས་འདི་ལ་ཡིད་ཆེས་ཡོད་དམ་མེད། ཁ་སང་གི་ཚོགས་འདུའི་སྔ་གཞུག་དེ་གཅིག་ལྟ་དང་ཁོང་ཚོ་ཡིད་ཆེས་མི་འདུག་བ། ཡོད་ན་ག་རེ་བྱས་ནས་ཁྱེད་རང་ཚོ་གི་ཨ་ནི་པེ་ཅིང་གི་མི་གང་ཟག་ལ་རེ་རེ་བཞིན་བརྟག་དཔྱད་བྱས་ནས་ག་རེ་ཟེར། ཅིག་བསམ་སྤྱོད་མ་མཐུན་པ་མི་རེ་རེ་ཡོད་ན་དེ་གང་ཟག་བཀག་འཇོག་བཀག་འཛིན་རྒྱུ་འཛིན་ཞེ་པོ་བྱས་སོང་བ། དེ་ཁོང་ཚོ་གི་རང་རྟོན་ཡོད་ནི་སྐད་ཆ་མ་རེད་པ། རང་རྟོན་ཡོད་ན་དངོས་གནས་དྲང་གནས་འཛམ་བུ་གླིང་ན་དབུ་ཁྲིད་ཀྱིས་ང་ཚོ་གི་གདེང་ཚོད་ཡོད་ཟེར་གི་ཡོད་ན་ཁོང་ཚོ་ལྷོད་ལྷོད་བྱེད་ཐུབ་ཀྱི་མི་འདུག་བ། དེ་ལས་དེ་སོང་ན་མ་འོངས་པའི་ཞི་ཅིན་ཕིང་གི་རང་རྐང་ལ་འཛམ་བུ་གླིང་ལ་དབུ་ཁྲིད་ཡ་ད་མཐོང་གི་མི་འདུག་ར། འཛམ་བུ་གླིང་གི་བེད་སྤྱོད་ཀྱི་ཆ་དེ་དཔེ་ལས་འཁྲབ་སྲིད་ཀྱི་རེད་བསམ་གི། རེད། ཁྱེད་ག་ལ་ད་ལྟ་གི་གུང་ཁྲན་ཏང་སྲིད་གཞུང་གཅིག་བཟུང་བའི་ད་ལོ་ལོ་8་འཁོར་རེད་ཟེར་གི་འདུག་ཕྱི་ལོ་1917་ལོ་ལེ་ཉིན་གི་ད་ཅིག་ར་ཤི་ཡ་གི་སྲིད་དབང་བཟུང་བྱས་ནས་ལོ་8་འཁོར་རེད། ད་ལོ་8་གི་ནང་གསར་ད་ལྟ་སྲིད་གཞུང་གུང་ཁྲན་ཏང་གི་སྲིད་གཞུང་གནས་བསྡད་ཡ་དེ་ཡིན་ན་ད་བྱང་ཀོ་རི་ཡ་ར་ད་རྒྱ་ནག་རེད། དེ་འདྲ་གི་གུང་ཁྲན་ཏང་གི་གནས་མ་ཐུབ་པའི་ད་འཛམ་བུ་གླིང་གི་སྒང་ནས་ར་ཅིག་གུང་ཁྲན་ཏང་གི་ལྟ་བ་དང་གུང་ཁྲན་ཏང་གི་ལམ་ལུགས་དེ་ལ་སྐྱོན་བརྗོད་རྒྱག་གོ་གི་རེད། སྐྱོན་བརྗོད་རྒྱག་ནི་ཅིག་འཛམ་གླིང་གི་ནང་ཡོང་ཅིག་སྣེ་ཁྲིད་ཐུབ་ཡ་ཅིག་ཡོང་སྲིད་ཀྱི་རེད་པས། འདི་རེད། ད་འདི་སྔོན་མ་ཁ་ཤས་དྲི་བ་བཏང་བ་རེད། དེ་དྲི་བ་འདི་ལ་ཡ་སུ་གཅིག་གིས་ལན་ཡག་པོ་རེ་རྒྱབ་ཐུབ་མི་འདུག་ག་རེ་ཟེར་བ་སོང་དམར་ཤོག་ཞེ་པོ་འགྱུར་བ་ཕྱིན་པ་རེད་པ། འཛམ་བུ་གླིང་ནང་ལ། དཔེར་ན་ཤར་ཡོ་རོབ་རྒྱལ་ཁབ་ཁ་ཤས་ཡིན་ན་དཔེར་ན་དགོང་དག་གཅིག་འགྱུར་བ་ཕྱིན་པ་རེད་པ། རེད་དེ་གུང་ཁྲན་ཏང་ལ་དགའ་མཁན་ཡོད་རེད་པས་ཟེར་ན། གུང་ཁྲན་ཏང་ཧ་ལམ་དགའ་མཁན་ཡོད་མ་རེད་རྒྱ་ནག་ནང་ལོགས་ལ། རེད་དེ་གུང་ཁྲན་ཏང་མུ་མཐུད་ཀྱི་འདུག་གནས་ཐུབ་འདུག་ག་རེ་རེད། འདི་ལ་དྲི་བ་ཧ་ལམ་ལན་ཏག་ཏག་རྒྱབ་ཐུབ་མཁན་ཡོད་མ་རེད། ད་ད་ལྟའི་དཔལ་ལྡན་རྒྱལ་བཀའ་གནང་ཡ་དེ་ག་རེ་རེད་ཟེར་ན་མ་འོངས་པ་ལ་ད་ཞི་ཅིན་ཕིང་གིས་གང་ལྟར་རྒྱ་ནག་གི་གཉིད་ལམ་ཟེར་ནས་མི་འདུག་གང་ལྟར་ཁོང་ཚོས་ལོ་100་2་བཤད་ཀྱི་ཡོད་རེད་པ། དེའི་སྐབས་ལ་ད་མཐའ་མའི་འདུམ་དེ་ག་རེ་རེད་ཟེར་ན་དེའི་ནང་ནས་མ་འོངས་པའི་དམིགས་ཚད་གསར་པ་ཟེར་ད་རེས་གཏམ་བཤད་ཀྱི་ནང་ལོགས་ལ་ཡ་དཔེར་ན་ག་རེ་ཟེར་ན་དུས་སྐབས་གསར་པ། དམིགས་ཚད་གསར་པ། འགལ་བ་གསར་པ། བསམ་བློ་གསར་པ་ཟེར། ད་གཏམ་བཤད་ཀྱི་ནང་དོན་རྡོག་རྡོག་འདི་རེད་པ། ད་དེ་ཡིན་དུས་མ་འོངས་པ་ལ་ཡ་འདི་འགོ་ཁྲིད་ཐུབ་ཀྱི་རེད་པས་ཟེར་དེ་ངས་བལྟས་པའི་དམར་ཤོག་ཚོགས་པས་ཁྲིད་ཡ་དེ་ཁག་པོ་རེད་བསམ་གི། རྒྱུ་མཚན་ག་རེ་ཟེར་ན་ད་ལྟ་འཚོ་ཡ་འདི་དཔལ་འབྱོར་ཁོ་རས་འཚོ་བསྡད་ཡ། དཔལ་འབྱོར་ཟེར་ཡ་འདི་ནམ་ཞིག་མར་ཟག་ཡ་ཅིག་རེད་མ་གཏོགས་མི་ཚེ་ཁོ་རང་འདུག་སེ་སྒང་ལ་འགྲོ་ཡ་ཡོད་མ་རེད། དཔལ་འབྱོར་མེད་པ་ཡིན་ན་རྒྱ་ནག་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེའི་ནང་ནས་ད་ལྟ་དཔལ་འབྱོར་གྱི་རྙེད་བསྡད་ཡོད་མ་གཏོགས་རྒྱ་ནག་ཟེར་ལབ་དུས་མི་མང་ཆེ་གི་བསམ་བློའི་ནང་ལ་ཡ་ཞེད་སྣང་སྐྱེ་དགོས་ས་ཅིག་དང་། འདོད་པ་མེད་ས་བྱེད་དུས་དེང་གི་བསམ་བློ་འཁོར་ས་འབྱོར་བ། སེམས་བཞག་ཐུབ་ས་དེ་འཛམ་གླིང་རྒྱལ་ཁབ་སུ་གཅིག་ཡོད་མ་རེད། ང་ཚོ་དུས་ཚོད་ཞེ་དྲག་མེད་ཀི། དྲི་བ་མཐའ་མ་དེ་ཡིན། ད་ང་ཚོ་བོད་ཀྱི་ཕྱོགས་ནས་ཡིན་ན། སྔོན་མ་ལོ་5་སྔོན་ནས་ད་ཞི་ཅིན་ཕིང་གི་དབང་ཤུགས་བརྟན་པོ་འདྲ་བོ་ཆགས་ཡིན་ན་ཨ་ནི་བོད་དོན་ཏན་ཏན་སེལ་གི་རེད། དེ་ལ་ཅིག་རེ་བ་ར་མང་པོ་བྱེད་ཀྱི་ཡོད་རེད། ད་ཞི་ཅིན་ཕིང་ནི་ལོ་5་རྗེས་ནས་དབང་ཆ་བརྟན་པོ་ཆགས་ཡོད་རེད། ད་ཚང་མ་ལ་ད་ཁོར་དངོས་གནས་བོད་དོན་སེལ་རེ་བ་ཞིག་ཡོད་རེད། རེད། ངས་འདི་ལབ་གི་ཡོད། ནམ་རྒྱུན་ད་མ་འོངས་པའི་ལོ་5་འདི་ནང་ལ་ཞི་ཅིན་ཕིང་གིས་རྒྱ་ནག་འདི་ལམ་ཁ་ལ་ཡག་པོ་ཁྲིད་ནས་རེད། ཁྲིད་ཐུབ་ཀྱི་རེད། སྡུག་ཅག་ཁྲིད་པ་ནས་ཁྲིད་ཐུབ་ཀྱི་རེད། ད་ཡག་ཉེས་ག་འདྲ་ཅིག་ཁྲིད་ཐུབ་ཀྱི་རེད་ཁྲིད་ཀྱི་རེད་ཟེར་ན་ད་ལྟ་སུ་གཅིག་གིས་ཚོད་དཔག་ཐིག་གི་ཡོད་མ་རེད། འདི་ལབ་ཐུབ་ཀྱི་མ་རེད་གཅིག་ཡིན་ནའི་ལས་དམར་ཤོག་ད་གང་ལྟར་ལས་དོན་ཐམས་ཅད་ཀྱི་ནང་ལོགས་ལ་ཡ་དམར་ཤོག་ཚོགས་པའི་ཤུགས་རྐྱེན་དེ་ནི་ མུ་མཐུད་བྱས་གནས་ཀྱི་རེད་མ་གཏོགས་དེ་ཡོད་འགྲོ་ཅེས་ཡོད་མ་རེད། ད་བོད་ཀྱི་གནད་དོན་ཐོག་ལ་རེད་པ། གལ་སྲིད་ཞི་ཅིན་ཕིང་གི་དབང་ཆ་དེ་གི་ད་ལྟ་ནང་ལྟར་བརྟན་པོ་ཆགས་བསྡད་ཡོད་རེད། ལོ་ལྔའི་ནང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་དང་ལྷན་རྒྱས་བཀའ་མོལ་ཞུ་གི་ཡིན། བོད་དཀའ་ངལ་སེལ་གྱི་ཡིན་ཟེར་ཡག་གི་ཆབ་སྲིད་ཀྱི་འདུན་པ་ཅིག་ཡོད་ན། ཞི་ཅིན་ཕིང་དེ་ངས་ག་རེ་མཐོང་གི་ཡོད་རེད་ཟེར་ན་ལས་ཀ་བྱེད་ཐུབ་མཁན་ཅིག་ནུས་པ་ཡོད་མཁན་ཅིག་བློ་ཁོག་ཡོད་མཁན་ཅིག་མཐོང་གི་ཡོད་རེད། ད་ལ་ག་རེ་བསམ་གི་འདུག་བོད་དོན་ཟེར་ཡ་འདི་གསར་དུ་བྱུང་བ་ཞིག་མ་རེད། མའོ་ཙེ་ཏུང་སྐབས་ནས་དེ་ཨ་ནི་ཏེང་ཞའོ་ཕིང་ཅང་ཙེ་མིན་ཧུའུ་ཅིན་ཐའོ་དེ་རིང་བར་དུ་ཡོང་ནི་ཅིག་རེད། དེ་བར་དུ་མི་གཅིག་གིས་བོད་དོན་འདི་སེལ་གྱི་ཡིན་སྐད་ཆ་དེ་བཤད་ཡོད་མ་རེད། ཏེང་ཞའོ་ཕིང་གིས་བཤད་ཡ་དེ་ཁོ་ཡང་ཤེས་དེ་རེད། མགྱོགས་པོ་བཟོ། ཨ་ནི་རང་བཙན་མ་ཡིན་པའི་ཐོག་ནས་ག་རེ་བཤད་ཆོག་གི་ཡོད་རེད། གལ་ཏེ་ཞི་ཅིན་ཕིང་གིས་དངོས་གནས་བོད་དོན་ཅིག་བཤད་ཀྱི་ཡིན་ན་བོད་ནང་གི་ད་རེས་ཀྱི་གནས་སྟངས་འདི་ལ་འགྱུར་བ་གཏང་རྒྱུའི་དབང་ཚད་ཁོ་ཡོད་རེད་མ་གཏོགས་རྩ་བའི་ཆ་ནས་བོད་དོན་སེལ་ཡ་ཟེར་ཡ་དེ་ཐག་རིང་པོ་ཅིག་རེད་བསམ་གི་ད་ལྟ། ལགས་སོ། ད་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་རྣམ་པ་གཉིས་ཀྱིས་ངའི་མཉམ་དུ་རྒྱ་ནག་གི་འགོ་ཁྲིད་གསར་བ་ཚོའི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།